ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་མཇལ་བ་དང་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད་ར། ཨ་ནི་ད་དེ་རིང་ཌེ་ལ་ང་གཉིས་ཀྱིས་ད་ལྟ་ཞོགས་ཀའི་ཆུ་ཚོད་འདི་རེད་ཤག་ཆུ་ཚོད་7་དང་སྐར་མ་17་རེད་ཤག་ར། ད་ལྟ་ཞོགས་ཀས་ཡར་ལངས་ཚར་ཟིན། ད་ལངས་པ་དང་ཌེ་ལ་ང་གཉིས་དེ་རིང་བརྙན་ཐུང་འདི་བཟོ་དགོས་ཡ་འདི་དང་ཨ་ནི་གཅིག་ཛ་དྲག་དང་གཅིག་གི་རྒྱབ་སྐྱོར་མཚོན་གྱི་དུས་སུ་བརྙན་ཐུང་འདི་བཟོ་གི་ཡོད་ར། ཨ་ནི་སྤྱིར་བཏང་ཌེ་ལ་ང་གཉིས་བརྙན་ཐུང་འདི་བཟོས་ན་དགོང་དག་ཆུ་ཚོད་5་དང་ཕྱེད་ཀ་ལ་མ་གཏོགས་བླུགས་མེད། དེ་རིང་འདི་ང་ཚོ་བརྙན་ཐུང་འདི་བཟོས་ཚར་བ་དང་ཁ་ཐུག་དུས་སུ་བླུགས་ཡ་ཡོད་ར། ཕལ་ཆེར་ཆུ་ཚོད་11་12་ནང་ལོགས་ལ་དང་བཟོས་ཚར་འགྲོ་གི་རེད་བསམ་གྱི་འདུག་ར། དེ་ནས་བཟུང་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ཡིན་ན། ཨ་ནི་མདང་དགོང་རང་ང་རང་ཚོས་དེ་ན་རྣམ་རྒྱལ་ནང་མི་གི་ཁོ་རང་ཚོ་ག་ཅིག་ད་སྔོན་མ་དཀའ་ངལ་གྱི་ནང་ལ་ལྷུང་བསྡད་འཇུག་གི་འདུག་དཀའ་ངལ་མྱངས་འཇོག་དགོས་ཀྱི་འདུག་དུས་ཟིན་ནས་ཁོ་རང་ཚོ་ཆུ་ཚོད་2་དང་ཙམ་ག་ཅིག་བརྙན་ཐུང་དུས་ཟིན་བཏོན་ཤག་ར། དངོས་གནས་ཁོ་རང་བརྙན་ཐུང་དུས་ལྟ་དུས་ཙམ་པ་ལ་འདྲ་དྲང་པོ་ཞིག་ནམ་རྒྱུན་ང་ལྟད་མོ་དེ་འདྲ་ལྟ་དུས་ཙམ་པ་ལ་ང་མིག་ཆུ་ཤོར་ཡ་དེ་འདྲ་དགའ་བོ་ཁོ་རང་མེད་ར། མདང་དགོང་དྲང་པོ་བཤད་ར་མདང་དགོང་ང་ཆུ་ཚོད་1་དང་སྐར་མ་50་ག་ཚོད་ཅིག་50་ག་ཚོད་དེ་ནང་ལ་དང་། ཨུ་རྒྱན་རྣམ་རྒྱལ་ནང་མི་ཨུ་རྒྱན་ཁོ་རང་སྐད་ཆ་བཤད་དུས་ཙམ་པ་ལ་དྲང་པོ་ཞིག་ང་ཨ་འདྲ་སེམས་པ་སྐྱོ་སོང་ར། དེ་སྔོན་ལ་ཌེ་ལ་ཡིན་ན་དང་ལྟད་མོ་ལྟ་གི་ལྟ་གི་ངུས་རེད་དོ། ད་དེ་དང་དེ་འདྲ་ཡོད་དོ་མི་ག་ཚོད་ཀྱིས་ད་ངུས་ཡོད་རེད་དོ། དེ་འདྲ་སོང་ཙང་དོ། སེམས་པའི་དྲང་པོ་ཞིག་མདང་དགོང་མ་ཉལ་དུས་ནས་སང་ཉིན་ཞོགས་ཀས་ལངས་པ་དང་ང་འདི་སྐོར་ལ་དོ་ཁོ་རང་ཚོ་ལ་དོ་སཔ་པོར་ཊི་གི་མཚོན་བྱེད་ཁོ་རང་ཚོ་ལ་རྒྱབ་སྐྱོར་གྱི་མཚོན་བྱེད་ལ་ང་ཚོ་བརྙན་ཐུང་ཅིག་བཟོ་གི་ཡོད་དོ། འོང་འདི་གི་དོ་ཨ་ནི་དེ་རིང་བརྙན་ཐུང་འདི་དུས་སུ་འགོ་མ་ཚུགས་གོང་དེ་ལ་དོ་ངས་ཐོག་མ་དེ་ལ་དོ་ངས་རྣམ་རྒྱལ་ནང་མི་ཁོ་རང་ཚོ་ཆ་ཚང་གི་དོ་དེ་རིང་དུས་སུ་དོ་ཁོ་རང་ཚོ་གི་དོ་ཅིག་ཁ་ལོར། དཀའ་ངལ་མྱངས་བསྡད་དོ་དངོས་གནས་ཁོ་རང་དྲ་ལམ་བརྒྱུད་ལ་ད་དུས་སུ་ནི་གཅིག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 ་ནི་དོ་དངོས་གནས་ཁོ་རང་མར་བཏོན་ཐུབ་པ་དེ་ལ་དོ་ཨ་ནི་ཁྱེད་རང་ཚོ་ལ་དངོས་གནས་ཁོ་རང་ཐུགས་རྗེ་ཆེ་ར་བཀའ་དྲིན་ཆེ་ལན་ཡིན་ར། ཨ་ནི་ཁྱེད་རང་ཚོ་དེ་རིང་འདི་སྐད་ཆ་བཤད་པའི་འདི་ལ་བརྟེན་ནས་དོ་མ་འོངས་པ་ཏན་ཏན་སློབ་གྲྭ་ནང་གཞན་པ་དེ་ཚོ་ནང་ལོགས་ལ་བརྒྱ་ཆ་100་ནས་100%་དེ་འདྲ་ཡོད་རེད་དོ། དེ་ཚོ་ཚང་མ་ལ་དོ་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། དེ་མ་ཟད་ཀྱི་འདི་ན་ང་རང་ཚོའི་སློབ་གྲྭ་ནང་ལོགས་ལ་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡིན་ན་ཅིག་དེང་སང་སྤུ་གུ་ཆུང་ཆུང་དེ་ཚོ་ཡུ་ཊུབ་དང་མང་པོ་ཅིག་ལྟ་གི་ཡོད་རེད་དོ། དེ་བྱས་ནས་ཁོ་རང་ཚོ་ལ་ཡིན་ན་ཅིག་ད་དེ་འདྲའི་མྱངས་དུས་ཙམ་པ་ལ་གི་ཨ་མ་ལབ་དགོས་འདུག་ད་ཟེར། ད་ཨ་མ་མ་ལབ་ན་བཞག་ཡ་མི་འདུག་ད་ལ་ཕ་མ་ལ་ཡིན་གཅིག་མིན་ལབ་དགོས་འདུག་ད་ཟེར། ཁོ་རང་ཚོ་ལ་སློབ་སྦྱོང་གསར་པ་ཅིག་འདུག་ཟེར་ནས་རག་ཡོད་རེད་བསམ་གྱི་འདུག་ར། དེ་བྱས་ནས་དང་པོ་དེ་ལ་ག་རེ་ཨ་ནི་རྣམ་རྒྱལ་ནང་མི་ཚང་མ་ལ་དོ་ཨ་ནི་དེ་རིང་ཁྱེད་རང་ཚོ་བརྙན་ཐུང་དུས་ཅིག་མ་ཕྱི་ལོགས་ལ་བཏོན་པ་འདི་གི་དོ་དངོས་གནས་ཁོ་རང་ཁང་པ་ནག་ཁུང་དེ་འདྲའི་ཅིག་ནང་ལོགས་ལ་དོ་འོད་ག་གེ་ཅིག་མེད་འགྱོ་དེ་འདྲའི་ཅིག་ནང་ལོགས་ལ་ཁྱེད་རང་ཚོ་ཞུ་མ་ཞིག་དུས་སྤར་ནས་དོ་འོད་དུས་བཏོན་པ་དེ་ར་གཅིག་པ་གཅིག་རྐྱང་རེད་ལབ་ཡིན་དོ། འོན་ཏེ་གཅིག་ད་འདི་ལབ་ཡིན་ར། ཨ་ནི་སྙིང་རྗེ་ད་ག་ལ་བར་བདེ་སྐྱིད་འདྲ་བོ་ཆ་བཞག་པ་ཡིན་ན་མོ་རང་དེ་འདྲའི་ལོ་ཆུང་ཆུང་ཅིག་རེད་དོ། ད་དཀའ་ངལ་དེ་མྱངས་ཡོང་སྐབས་དེ་ལ་མོ་ཕལ་ཆེར་ལོ་11་12་ནང་ལོགས་ལ་ཆགས་དགོས་སོ། 10་11་དེ་བ་ནང་ལོགས་ཆགས་དགོས་ས་ར་རེད། དེ་འདྲའི་ཅིག་ནང་ལོགས་ལ་མོ་རང་གི་བསམ་བློ་བཏང་སྟངས་དེ་འདྲའི་ཧང་སང་ཡག་པོ་བཏང་ཤག་མི་རྒན་པ་ཅིག་མི་རྒན་ཅིག་གི་དོ་དྲང་པོ་ཞིག་སློབ་སྦྱོང་ཡོད་ངེས་དང་འདྲ་ཡ་མི་འདུག་མ་ཤེས་འདུག་ཅིག་ག་ལ་བར་ད། སློབ་སྦྱོང་བསམ་བློ་དེ་འདྲ་ཡག་པོ་བཏང་ཤག་ར། ངས་དེ་འདྲ་བྱས་ནས་གཞན་པར་གནོད་ཀྱི་གཞན་པར་འདི་ཆགས་ཀྱི་དྲན་འདུག་མོ་རང་གི་བཟོད་པ་ག་ཚད་སྒོམ་ཤག་མོ་རང་ག་འདྲ་བསམ་བཏང་ཤག་འདི་ཚོ་ཚང་མ་ང་རང་ཚོ་དང་གཞོན་སྐྱེས་ད་ན་སྤུ་གུ་ཆུང་ཆུང་ད་ཅིག་འཛིན་གྲྭ་བརྒྱད་པ་དགུ་པ་ལྔ་པ་གསུམ་པ་བཞི་པ་ག་ཚད་ཡིན་ན་དང་ང་རང་ཚོ་གཞོན་སྐྱེས་ཚོ་ཡི་དང་སློབ་སྦྱོང་ལེན་ཡོད་པ་ཅིག་དང་ལེན་དགོས་ཡ་ཅིག་དེ་ཆགས་བསྡད་ཤག་དོ། འོན་ཏེ་གཅིག་ལབ་ཡིན་ར། ད་གལ་སྲིད་རྣམ་པ་ཚོ་གི་མདང་དགོང་ཁོ་རང་ཚོ་གི་བརྙན་ཐུང་མ་ལྟ་འགྱོ་ང་ཚོ་བརྙན་ཐུང་ཁ་ཐུག་ལྟ་མཁན་དེ་ནས་ཡིན་པ་ཡིན་ན་ར། ང་ཚོ་གི་བརྙན་ཐུང་དེ་ནས་དོ། དང་པོ་དོ་ཁྱེད་རང་ཚོ་རྣམ་རྒྱལ་ནང་མི་ག་གི་བརྙན་ཐུང་དེ་ཡིན་གཅིག་མིན་གཅིག་ལྟ་ལབ་ཡིན་ར། ཁོ་རང་ཚོ་གི་བརྙན་ཐུང་དེ་ག་རེ་མིང་དེ་ཟུར་གཅིག་ལ་བཞག་བཞག་འོ་ར། ཨ་ནི་ཡིན་གཅིག་མིན་གཅིག་ཁོང་ཚོ་དེ་ལྟ་ལབ་ཡིན་དོ། ཁྱེད་རང་ཚོ་གི་དོ་འདས་པའི་ཁྱེད་རང་ཚོ་དོ་ཏོག་ཙམ་དུས་ཚོད་ལྷོད་ལྷོད་དང་དོ་ཆུ་ཚོད་2་ཅིག་དུས་ཚོད་སྟོང་པ་ཡིན་འགྱོ་དེ་འདྲ་ཅིག་ལ་ཡིན་གཅིག་མིན་གཅིག་ལྟ་རོགས་ཅིག་ལབ་ཡིན་དོ། བརྙན་ཐུང་དེ་སི་ཀིབ་མ་བྱེད་རོགས་བྱེད་དོ། བརྙན་ཐུང་གང་ནས་ཀྱང་ཐར་པ་དེ་ཡིན་གཅིག་མིན་གཅིག་ལྟ་དགོས་འདུག་ར། དེ་ན་ཚིག་གཅིག་གཅིག་གཅིག་ལ་དོ་དོན་དག་ཡོད་ཆེན་པོ་འདུག་ར། འོ་འདི་ཅིག་ལ་ཡིན་གཅིག་མིན་བརྙན་ཐུང་ལྟ་རོགས་བྱེད་ལབ་ཡིན་ར། ད་ང་ཚོའི་ངོས་ནས་དོ་ཁོ་རང་ཚོ་ལ་ད་དྲང་པོ་ཞིག་ག་རེ་འདྲ་བོ་ཅིག་མཐོང་སོང་ལབ་ཡིན་ན་ར། ཨ་ནི་གནས་ཚུལ་དེ་བྱུང་ཡ་དེ་གཙོ་བོ་དེ་ག་རེ་རེད་ཤག་བདེ་སྐྱིད་ལ་ད་བདེ་ཕྱིན་འགྱོ་རེད་ཤག་ར། ཁོ་རང་ཚོ་ད་ག་རེ་བདེ་སྐྱིད་སློབ་སྦྱོང་དང་རྩལ་ག་རེ་ཐོག་ལ་ཡིན་ན་ར་མོ་རང་ཚོ་ད་ཅིག་ཟུར་དེ་དོན་གཅོད་དང་སློབ་སྦྱོང་ཡག་དྲགས་ནས་ཨ་ནི་ཅིག་གཞས་སྣ་འཁྲབ་ཡ་ཡིན་ན་རེད། གཞས་བཏང་ཡ་ཡིན་ན་རེད། འཁྲབ་ཡ་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་དང་མོ་རང་ཡག་ཐད་ཡག་དྲགས་འདྲ་གཞན་པ་གི་དང་དམིགས་བསལ་གྱི་ཕྱིན་དང་དམིགས་བསལ་གྱི་སོ་སོ་གི་ད་སྤུ་གུ་དང་དེ་ཚོ་མ་འཇོན་གྱི་མེད་པ་སོང་ཙང་འདི་གི་དང་ཨ་ནི་ཅིག་ང་རྒྱལ་ཕྲག་དོག་ལས་ཀྱི་དང་འོང་འདི་གི་དང་ཨ་ནི་ཁོ་རང་ཚོ་གི་དུས་ཟིན་ནས་མོ་ལ་དང་བརྙས་བཅོས་བཏང་ཡ། མོ་ལ་འདི་བྱེད་ཡ། སྡུག་པོ་བཏང་ཡ། མོ་ལ་དབྱེ་བ་དབྱེ་འབྱེད་བྱེད་ཡ། མོ་ལ་དམའ་འབེབས་བཏང་ཡ། ཆ་ཚང་གི་དང་འདི་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ། འདི་གི་མོ་རང་དང་སློབ་སྦྱོང་ཡག་དྲགས་དང་ཨ་ནི་རྩལ་ཚོ་ཡག་དྲགས་ཀྱི་རྐྱེན་གྱིས་དང་ད་དུས་ཟིན་ནས་ཁོ་རང་ཚོ་འདི་བྱེད་འཇུག་རེད་ཤག་མ་གཏོགས་འདི་གི་མོ་རང་ལ་ནོར་འཁྲུལ་ཡོད་པ་དང་འདི་རྩ་བ་ཉིད་ནས་མ་རེད་ཤག་ལ། ད་ནི་བརྙན་ཐུང་འདི་གི་ནང་ལ་མོ་རང་སྐད་ཆ་བཤད་སྟངས་དང་དང་ཁོང་ཚོ་ག་ཅེ་སི་ཊེ་ཊི་མེན་ཊི་ཅིག་བྲིས་དང་འདི་གི་ནང་ལ་དུས་ལྟ་དུས་ཙམ་པ་ལ་དང་དངོས་གནས་ཁོ་རང་འདི་གི་མོ་རང་ལ་དང་ནོར་འཁྲུལ་མི་འདུག་དྲང་པོ་བཤད་ན་དང་། གཅིག་དེ་བྱས་ར། ཨ་ནི་ད་འདི་གི་ནང་ལོགས་འདུག་ད་ཧི་རོ་གསུམ་རེ་གཅིག་འདུག་དེ་ནང་ལོགས་ལ་ཧི་རོ་སུ་སུ་རེ་ཞིག་དེ། ཧི་རོ་ག་རེ་ཆོག་ལེ་དཔའ་རྡོ་ག་རེ་ཉི་མ་ལ་ཧི་རོ་གསུམ་དང་ཨ་ནི་ཧི་རོ་ནི་གཅིག་འདུག་མེམ་ཆུ་ཀི། ད་འདི་གི་ནང་ལོགས་རོལ་གཙོ་བོ་སུ་ག་ཅིག་རེད་ཤག་མེམ་ཆུ་ཀི་ད་རེད་ཤག་དྲང་པོ་བཤད་ན་འདུག་མེ་ཌམ་འགྲོ་ལ་ཡང་མ། དེ་ཚོ་ངོ་ཚ་དྲང་པོ་བཤད་ན་དགེ་རྒན་ལ་དགེ་རྒན་ལ་དེ་ག་ལ་འོར། དགེ་རྒན་ལ་དེ་སྤུ་གུ་གཅིག་ག་ལམ་སྟོན་མཁན་གཅིག་ལ་དགེ་རྒན་གཅིག་ལ་གོ་ར། ལམ་སྟོན་ཚར་ན་ལམ་ལོག་པ་ལ་ཁྲིད་འགྲོ་གི་འདུག་ཨ་ནི། ད་ཚོ་ངོ་ཚ་མ་རེད་དྲང་པོ་བཤད་ན་འདུག་ཞབས་འདྲེན་རེད་དཀོན་མཆོག་གསུམ། ཨ་ནི་དགེ་རྒན་གཅིག་གིས་ད་སྤུ་གུ་ལ་བསླབ་བྱ་ག་རེ་བྱེད་གི་ད། ཨ་འདྲི་ལས་ཡང་བས་ད། སྤུ་གུ་འདི་བྱེད་ན་འདི་བྱེད་འོར་ད་ཕྲག་དོག་བྱེད་འོར་ད་འདི་བྱེད་འོར་ད་སྤུ་གུ་ད་འདི་བྱེད། འདི་ལས་ཡང་བས་ད། ཁྱོད་ཚོ་གི་སློབ་སྦྱོང་འོང་དེ་འདྲི་འགྲོ་སྦྱང་ཡོད་ཀྱི་རེད་ཨ། ཁྱོད་ཚོ་གི་སློབ་སྦྱོང་སྦྱང་ས་ཅིག་འདུག་འོང་དེ་སློབ་སྦྱོང་སྤྲད་མཁན་དེ་གི་འདུག་རྒྱ་གུང་ཁྲན་གི་འདུག་སྲིད་ཇུས་དེ་ཁྱོད་ཚོ་ལ་བསླབ་རྒྱུ་རེད་ཞིག་འདུག་མ་གཏོགས་གཞན་པ་འདུག་ང་ཚོའི་བོད་པ་ག་ཅིག་དང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་བྱམས་དང་སྙིང་རྗེ་ག་ཅིག་སློབ་སྦྱོང་དེ་ཁྱོད་ཚོ་ལ་རག་མི་འདུག་ཁྱོད་ཚོ་ལ་འདུག་རྒྱ་ད་ན་དགེ་རྒན་ཚོ་ལ་ལབ་ཀྱི་ཡོད་ད་ངས་འདུག་མེམ་ཆུ་ག་རེ་མེམ་ཆུ་གི་ལ་རོ་ཆོག་ལེ་ལ་རོ་དཔའ་རྡོ་ལ་ཉི་མ་ལ་རོ་ཡང་རྒྱུ་གཅིག་འདུག་ཟབ་ཏིང་ང་ཞུན་གྱི་འདུག་སྟེ། བཀྲ་ཚེ་རིང་ལ་ཅིག་བཀྲ་ཚེ་རིང་ལ་ཅིག་ལབ་འདུག་སྟེ། ཁྱོད་ཚོ་དང་རྒྱ་གུང་ཁྲན་གྱི་ཁྱེད་རང་ཚོ་སློབ་སྦྱོང་བྱེད་ས་ཅིག་ཡོད་ར། སློབ་གྲྭ་དེ་ནས་འདུག་དགེ་རྒན་ཁྱེད་རང་ཚོ་ལ་དགེ་རྒན་པའི་དང་དེ་འདྲའི་འགྲོ་ཅིག་ཡིན་རྒྱུ་ར། རྒྱ་གུང་ཁྲན་གྱི་ལྟ་བ་དེ་བསླབ་མཁན་ཅིག་ཡིན་རྒྱུ་ར། ཁྱེད་རང་ཚོ་གི་བྱེད་སྟངས་ཚང་མ་དེ་ནས་རྒྱ་གུང་ཁྲན་གྱི་དང་རྒྱ་མི་ག་ཅིག་དང་ལྟ་བ་གན་ག་ལ་དང་སློབ་སྦྱོང་སྤྲད་ཡིན་རྒྱུ་ར། ཁྱེད་རང་ཚོ་ལ་འོང་དེ་ཁྱེད་རང་ཚོ་གི་བྱེད་སྟངས་ཚང་མ་དང་རྒྱ་མི་གི་བྱེད་སྟངས་ཅིག་དང་དམར་ཤོག་རྒྱལ་ཁབ་རྒྱ་མི་གི་དང་། འོང་དེ་ཚོ་གི་བྱེད་སྟངས་དེ་ག་བྱས་ནས་དེ་བྱེད་ཀྱི་འདུག་ད་ད་ལྟ་དེ་ཚོ་བོད་ནང་ལོགས་བཏང་དང་ར། སྤུ་གུ་ཆུང་ཆུང་དེ་ཚོ་རྒྱ་མི་གི་ག་རེ་ད་དེ་ཚོ་མ་འོངས་པ་དང་བོད་པ་གི་ཨ་ནི་གཅིག་རིག་གཞུང་དང་བདག་གཅེས་བྱེད་མཁན་དེ་ཚོ་ལ་འདི་བྱེད་ས་རེད་ལབ་ནས་དང་རྒྱ་མི་གི་ད་སོ་སོ་ཕ་མ་མཉམ་བསྡད་བཅུག་གོ་མ་རྒྱ་ནག་ཁྲིད་རུ་འོར། ད་དེ་ཚོ་ད་ཁྱོད་ཚོ་གཅིག་པ་ཆགས་སོང་ཨ་ནི་ཁྱད་པར་ག་འདུག་ད། ཁྱད་པར་མི་འདུག་གཅིག་པ་གཅིག་རྐྱང་འདྲ་བོ་ཆགས་སོང་ད་དེ། འོང་འདི་གི་དོ། ཁྱེད་རང་ཚོ་གི་དོ་སློབ་སྦྱོང་སྡུག་ཅག་ཅིག་གནས་ཡོད་འདི་གི་དོ་ཁྱེད་རང་ཚོ་སྤུ་གུ་ལ་དོ་མ་དེ་འདྲ་བྱེད་གི་དོ། འདི་བྱེད་སྟངས་རྩ་བ་ཉིད་ནས་མ་རེད་དཀོན་མཆོག་གསུམ། ད་མདང་དགོང་དེ་སྙིང་རྗེ་ལྟ་ད། འདི་བྱེད་གི་དོ་སྙིང་རྗེ་ཨུ་རྒྱན་ཁོ་རང་ག་ཚིག་ངུ་འདུག་སྐད་ཆ་གལ་སྲིད་ཁོ་གི་རྫུན་མ་བཤད་གལ་སྲིད་འདི་བྱེད་གི་མེད་མིན་ན་ར་ཁོ་མིག་ཆུ་ག་འདྲས་ཤོར་འུར་དེ་འདྲས། ཨ་ནི་བདེ་སྐྱིད་ལྟ་ད་སྙིང་རྗེ་སྐད་ཆ་བཤད་བཤད་ག་འདྲས་ངུ་གི་འདུག་སྙིང་རྗེ། སྙིང་རྗེ་སྤུ་གུ་ཆུང་ཆུང་ཅིག་གི་ཀླད་པ་ནང་ད་ནང་འཕྲོ་བརླག་མ་བཏང་དྲང་མོ་བཤད་འདུག་མོ་རང་འདུག་དྲང་མོ་བཤད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མོ་འགྲོ་དགོས་འོར་བུ་མོ་འདུག་མོ་ར་ཨ་ཅག་ད་ད། གར་ས་ཆུ་སྐྱིད་ར། སྙིང་རྗེ་མོ། སྐབས་དེ་དུས་ད་དེ་འདྲ་རྣམ་རྒྱལ་ནང་མིན་གྱི་སྒྲུང་ཞིག་འདུག་མོ་དངོས་གནས་ཁོ་རང་མྱངས་ཏེ་ན་ཚ་ན་བསྡད་ཡོད་ག་ས་ལ་འདུག་ག་འདྲི་ཆི་ཤི། ཨ་མ་ལགས་ཡ་མ་བརྗེ་པོ་བརྒྱབ། མོ་ཡ་མ་མོ་ག་གི་ན་ཚ་དེ་ཚོ་ལྟ་མི་འདུག་མོ་ན་བསྡད་ཡོད་ག་ས་ཨ་མ་ལགས་ལ་དགོངས་པ་སྤྲད་མི་འདུག་སོ་སོ་སྤུ་གུ་ཅིག་དང་སོ་སོ་བསྡད་ཀྱི་ན་ན་ག་ཅིག་གི། དང་ཤོས་ཁོ་ར་འགྲོ། ཧ་ལམ་མ་སོང་ད། ཞུ་ཞིག་དེ་ཡིན་པ་འགྲོ། དང་ཤོས་ཁོ་ར་འདུག་ངུ་དགོས་ས་ངུ་གི་རེད། རྐང་པ་འཐམ་དགོས་ས་རྐང་པ་འཐམ་འགྲོ་གི་རེད། ཡིན་ན་ཕ་ཆོས་དེ་དཀའ་ངལ་དེ་ཁྱེད་རང་མཐོང་ཐུབ་མི་འདུག་ཁྱེད་རང་ཚོ་གི། ང་ཚོ་དངོས་གནས་ཁོ་རང་ཞབས་འདྲེན་རེད་ལབ་ཡིན་འདུག་དངོས་གནས་ཁོ་རང་། ངོ་ཚ་རེད། དེ་བི་མ་སུ་རི་ག་ར་ཧོམ་སི་རེད་འདུག་ར། ད་ཞུ་ཡི་ཡིན་ལ་བར་ནམ་རྒྱུན་ད་མ་སུ་རི་ཧོམ་སི་ད་དེ་ཚོ་ད་སློབ་སྦྱོང་ཡག་པོ་ཡོད་གཅིག་གཅིག་སློབ་སྦྱོང་ཡག་པོ་ད་ཁྱེད་རང་ཚོ་མ་ལབ་ཡི་ག་རེད་ད། བདེ་སྐྱིད་སྙིང་རྗེ་ད་འདི་སྔོན་ལ་ད་མུ་བི་འགྲོ་ད་དེ་འདྲའི་ཅིག་གློག་བརྙན་ཅིག་བཟོས་ཀྱི་འདི་བྱེད་འདི་བྱེད་ག་ལེ་དེ་ཚོ་མ་བཟོས་བཅུག་མི་ད་ཁྱོད་ཚོ་གི། ཁྱེད་རང་ཚོ་ལ་ད་ཅིག་སློབ་གྲྭ་ལ་མིང་རག་ཡ་ད་དེ་འདྲའི་ཆེད་དུ་ད་ཕྱི་ལོགས་ནས་མི་དེ་ན་སླེབས་སྦྱིན་བདག་དེ་ན་སླེབས་དེ་ཅིག་བེད་སྤྱོད་ཚང་མ་བདེ་སྐྱིད་ཀྱི་བེད་སྤྱོད་བཏང་འདུག་ཨ་ནི་ཁྱེད་ཚོ་གི། བདེ་སྐྱིད་སློབ་སྦྱོང་གཅིག་ཡོད་རེད། སློབ་སྦྱོང་གཅིག་གཅིག་གཅིག་ཡོད་རེད། མོ་ཡུ་ཊུབ་པར་གཅིག་རེད་གཉིས་རེད། ཁྱེད་ཚོ་བེད་སྤྱོད་བཏང་འདུག་དེ་ནི། དེ་ཚོ་ཚང་མ་ད་སོ་སོ་རང་བདེ་ཁོ་རང་གི་ཆེད་དུ་ཁྱེད་ཚོ་བེད་སྤྱོད་ལས་ཀ་བྱེད་འདུག་ཨ་ནི། ཨ་ནི་ངོ་མ་ཆུ་སྐྱིད་ད་ཆུ་སྐྱིད་དེ་བོད་གཞུང་གི་སློབ་གྲྭ་བཏང་ས་གཅིག་ལ་འདི་འགྲོ་དུས་ཙམ་པ་ཁྱེད་རང་ཚོ་གི་འདོད་པ་དེ་ལ་མོ་རང་མ་འགྲོ། ཁྱེད་རང་ཚོ་གི་འདོད་པ་བྱས་ནས་ད་སློབ་གྲྭ་གཞན་པ་གཅིག་ལ་སྦེང་ལོར་སློབ་གྲྭ་གཞན་པ་གཅིག་ལ་འགྲོ་ན་ར་ཨ་ནི་ག་རེ་བརྒྱ་ཆ་དེ་ཚོ་ནས་ལེན་ལས་སླ་ཡོད་རེད། འདི་གཅིག་ནི་ག་རེ་ཨ་ནི་མོ་ལ་ཕར་འགྲོ་དགོས་རེད་འགྲོ་ལ་ནི། གལ་སྲིད་དེ་མ་འགྲོ་ནས་ད་ཨ་ནི་འདི་གཅིག་ནི་ད་རྗེས་ལ་མོ་ན་དུས་ཙམ་པ་ཁྱོད་ཚོ་མོ་ལ་ཨ་མ་ལ་དགོངས་པ་མ་སྤྲད་འདྲ་མི་འདྲ་བྱེད་དོ་དེ་ཚོ། སྐད་ཆ་དེ་ཚོ་དོ། དོན་དག་མེད་དེ་ནས་གླེང་རྒྱུ་རེད་ད། ཁྱོད་ཚོ་གི་ཨ་མ་ལ་དགོངས་པ་མ་སྤྲད་ད་འདི་བྱས་ཚང་མ། ཁྱོད་ཚོར་གར་དགོས་དགོས་རེད། གལ་སྲིད་ཆུ་སྐྱིད་མོ་རང་དང་ཨང་ཀི་འགྲོ་གླེང་དེ་ནས་བྱས་པ་ཡིན་ན་སློབ་གྲྭ་ལ་མིང་ལ། མོ་སློབ་གྲྭ་མིང་ཁྱེད་རང་ཚོ་དེང་སང་ཚང་མ་དོ་མིང་བཏགས་ནས་ལས་ཀ་བྱེད་མཁན་གྱི་དོ་ཡོང་གི་མ་རེད། ཁྱེད་རང་ཚོ་དོ་དྲང་པོ་བཤད། ཨ་འདྲ་བྱས་ཟིན་ན་ར་ང་ཚོ་མི་རབས་གསར་བ་ལ་ག་རེ་སྤྲད་གི། ད་ཁྱེད་རང་ཚོ་སེ་ཀེན་ཇེ་ནེ་རེ་ཤན་ཡིན་གྱི་རེད། ང་ཚོ་ཐར་ཌི་ཇེ་ནེ་རེ་ཤན་འདྲ་བ་ཡིན་གྱི་རེད། ང་ཚོ་གི་མ་འོག་ལ་ཆུང་བ་ཚོ་ལ་ག་རེ་སྤྲད་གི་ཨ་ནི། སྤུ་གུ་ལ་ག་རེ་ལབ་གི། འོང་འདི་གི་ཡོང་བ་ང་ཚོ་བོད་པའི་སྤྱི་ཚོགས་ནང་གང་འདི་གི་རྒན་པ་དང་ཁ་ཤས་ཅིག་དང་ལམ་སྟོན་སྡུག་པ་བྱེད་ཀྱི་འདུག་ལམ་སྟོན་སྡུག་པ་བྱེད་ད་དེ་རིང་སང་སྤྱི་ཚོགས་ནང་འཁྲུག་རྐྱེན་ཚང་མ་དང་འཁྲུག་བཅུག་མཁན་ཚང་མ་དང་མི་རྒན་པ་གང་འདི་གི་ཚོ་འཁྲུག་བཅུག་འདུག་དྲང་པོ་བཤད་ན། ཞབས་འདྲེན་རེད་དོ་དཀོན་མཆོག་གསུམ། ལས་ངོ་ཚ་གི་འདུག་དྲང་པོ་བཤད་འདུག་དཀོན་མཆོག་གསུམ། ཨེ་འདྲས་འདྲ་བོ་ཅིག་འདུག་ཨ་ནི་རྒན་ལགས་དེ་ལྟ་དང་དཀོན་མཆོག་གསུམ། སྤུ་གུ་ལྟོ་མ་དེ་འདྲས་ཡོད་ས་ནང་ལོགས་ལ་ལྟ་དང་། ད་མེམ་ཆུ་གི་ལ་ད་འདི་ད་ཁོ་རང་གཉིས་འབྲེལ་བ་རོ་ཡོད་ཀྱི་རོ། འོང་འདི་ཡི་དོ་ལྟ་དང་། སློབ་གྲྭ་ནང་ལོགས་ལ་སྤུ་གུ་སྤུ་ར་ཡོད་སར་ལྟ་དང་། ཨ་ནི། གར་ས་འདི། བདེ་སྐྱིད་ག་ཅིག་གྲོགས་མོ་འདི་ལ། སྤུ་གུ་ཆུང་ཆུང་རེད་ད་ལོ་10་11་ག་ཅིག་ད་སྤུ་གུ་རེད་ཤག་ད། ད་དེ་ལ་ཟབ་ཏིང་འགྲོ་ཞུ་ཨ་དཀོན་མཆོག་གསུམ་ཞུ་ཐུབ་ས་རེད་དེ་འདྲས། འདི་བི་ཞུ་ག་ཚོད་ཡོད་ཞུ་བ་དེ་ལ། ངོ་ཚ་དཀོན་མཆོག་གསུམ། ཡ་ཡ་ངོ་ཚ་ཡ་དེ་འདྲ་རེད་ཇོ་བོ་རོང་པོ། ཨ་ནི་ཟབ་ཏིང་གི་ཞུ། གལ་སྲིད་སྤུ་གུ་དེ་ལ་གལ་སྲིད་ཨམ་ཅོག་དང་དེ་འདྲ་ལ་སྡུག་ཅག་ཅིག་ཐེབས་ནས་ར་སྤུ་གུ་དེ་ག་ལའིབ་འཕྲོ་བརླག་འགྲོ་ན་རིགས་སུ་གླེང་གི་རེད། རིགས་ཚུན་ཚོད་གླེང་གི་རེད། གླེང་གི་ཡོད་མ་རེད་དེ་དུས་སྐབས་སུ། དེ་དུས་སྐབས་སུ་ཁྱོད་ཚོ་ཚང་མ་རྒྱ་གུང་ཁྲན་ག་ཅིག་དེ་ལྟ་བ་དེ་ཡོད་ར་གཅིག་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་རེད། ཕ་ཁྱོད་དེ་ཇོ་བོ་རེད་ཁ་ཁྱོད་ཕ་ཁྱོད་དེ་ཁ་སྐད་ཅིག་ཡོད་མ་རེད་ལབ་འདུག་ཕ་ཁྱོད་སྤུ་གུ་དེ་ལ་རྒྱབ་རྩ་བྱེད་ཀྱི་མ་རེད་ད་དགེ་རྒན་གྱི་རྒྱབ་རྩ་བྱེད་ཀྱི་རེད་གང་དེ་ངས་ལབ་ཀྱི་ཡོད་ད་ངས། ངོ་ཚ་ཡ་རེད་དྲང་པོ་བཤད་ན་དཀོན་མཆོག་གསུམ། ཁོང་ཚོ་སྙིང་རྗེ་ཁོང་ཚོ་གི་སྒྲུང་དེ་ཉན་ར་མིག་ཆུ་ཤོར་སོང་ཇོ་བོ་རོང་པོ། སེམས་པ་སྐྱོ་སོང་དཀོན་མཆོག་གསུམ། ཨ་འདྲ་ཅིག་ལ་ད་བོད་པའི་སྤྱི་ཚོགས་དེ་འདྲ་ཡོད་ར་བསམ་སོང་ངས་དཀོན་མཆོག་གསུམ། ད་ཨ་མ་ལ་ད་སྙིང་རྗེ། ད་པཱ་ལགས་ཡོད་མ་ར། ད་བརྙས་བཅོས་བཏང་། ད་ནང་ལ་བུ་མོ་རྐྱང་རྐྱང་ཅིག་ར་ད། བུ་ཨུ་རྒྱན་མོ་དེ་ཡོད་མ་ར་ད་ཁོ་ལ་བརྙས་བཅོས་བཏང་ད་ཚང་མ་གི་ད། ཕྱོགས་ག་བ་ག་ས་ནས་བཙིར་ར་དེ། པཱ་ལགས་ནི་ཡོད་མ་ར་ད། ད་དངོས་གནས་བྱས་ན་དེ་འདྲའི་སྐབས་སུ་ལོ་དོ། དྲང་པོ་བཤད་ན་དོ། ད་དུང་ཕ་མ་ད་སྙིང་རྗེ་ནང་གི་འགོ་ཁྲིད་མཁན་པཱ་ལགས་དེ་ཡོད་མ་རེད་ལབ་ནས་དོ། ཕ་ཇོ་དེ་ཚོ་གིས་རྒྱབ་སྐྱོར་བྱེད་ཡ་དང་། དེ་འདྲའི་ཡོད་མ་རེད་ད་ར། རྒྱབ་སྐྱོར་བྱེད་ཡ་ཡོད་མ་རེད་མི་གོ་བ་ད་ལོ་འདི་ག་ལ་སྙིང་རྗེ་མ་གནས་མེད་དང་དམའ་འབེབས་བཏང་ཡ་དང་མ་འཐེན་བྱེད་དོ། དེ་དང་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲ་མང་པོ་འདུག་གཅིག་ཕ་ཇོ་གཅིག་ཏིས་ཡག་གི་འགྲོ་ཡག་པོ་ཞིག་འགྲོ་དེ་འདྲ་ར་མ་རྐང་པ་ཁོ་ར་འཐེན་ཡ་དང་། དེ་འདྲའི་ཁོ་ར་ཐབས་ཤེས་བྱེད་ཀྱི་འདུག་དེ་ཚོ་དངོས་གནས་ཁོ་ར་ཡག་པོ་མ་རེད། དེ་ཚོ་ཇོ་བོ་རོང་པོ། ཡ་འབུ་ཇག་བཏང་མ་ཐུབ་ན་ར་བཞག་བཞག་ཁོ་རང་ཁོ་ར་འགྲོ་བཅུག་ཤིག་ངས་ཅིག་ག་ཚད་ཉར་ཤི་ད། ཨ་མ་ལ་ལྟ་ད། ཨ་མ་ལ་ལས་ཀ་ན་ནི་འདུག་ད་བསྡད་ཅིག་ཟླ་བ་གཉིས་རེ་གཅིག་ག་ཅིག་གླ་ཆ་བཀར་ཅིག་ཤག་ད་དེ་ན་སྒྲུང་ཚང་མ་ཉན་དང་དཀོན་མཆོག་གསུམ་སེམས་པ་སྐྱོ་ཡ་དེ་འདྲ་ཞིག་ད་སྙིང་རྗེ་ད་སློབ་གྲྭ་ནང་གང་དེང་ད་པིན་ཏོ་ལྷ་བཅོས་དེ་འདྲ་ཅིག་འདུག་ཨ་མ་ལ་ཁོང་ཚོ་ད་ཚེ་ནང་ཆུ་དང་པོ་གཉིས་པ་བུ་པིན་ཏོ་ལ་འདྲ་བོ་འདྲེར་གང་ཚ་ལྟ་ཐུབ་མ་སོང་། སྒྲུང་གང་ཚ་ཉན་ད་དེ་འདྲ་སེམས་པ་སྐྱོ་བོ་ཟིན་ན་ནོ། ཚེ་ནང་ཆུ་དང་པོ་གཉིས་པ་བུ་ཨ་མ་དེ་པིན་ཏོ་ལྷ་ལྷ་བ་བསྡད་དེ་ཡིན་ས། པིན་ཏོ་ལྷ་མ་ཐུབ་ན་ར་ཁྱེད་རང་ཚོ་པིན་ཏོ་མ་ལྷ་ན་ར་ནས་ཟླ་བ་ཕྱེད་ཀ་གླ་ཆ་སྐྱེལ་གྱིན་ལས་འགྲོ་དང་། ད་དེ་རྒྱ་གུང་ཁྲན་གྱི་སྲིད་ཇུས་མེད་ན་ག་རེ་ད་ལ་ད་ཡ་ཁྱེད་ཚོ། འདི་གི་དོ། རྣམ་པ་ཚོ་དོ། དངོས་གནས་ཁོ་ར་ད་དེ་འདྲའི་རིགས་དེ་ལ་དོ། རྣམ་པ་ཚོ་བརྙན་ཐུང་བཟོ་མཁན་ཡིན་ན་ར་ག་རེ་ཡིན་ན་དོ། ལང་ཡ་དུས་ཚོད་སླེབས་ཤག་ལབ་ཡ་ཡིན་དོ། དེ་ཚོ་ཚང་མ་དོ་ང་ཚོ་སྤུ་གུ་ཆུང་ཆུང་ལ་བྷི་རེན་ཝ་ཤི་བྱེད་དགོས་རེད་དོ། ཀླད་པ་དཀྲུག་དགོས་རེད་དོ་སྤུ་གུ་ཆུང་ཆུང་ག་ཞིག་ཧམ་ད་ནི་དོ་ཀླད་པ་དཀྲུག་དགོས་རེད་དེ་ཚོ་གི་དོ། འོང་དེ་ཚོ་དོ། དངོས་གནས་ཁོ་རང་མདང་དགོང་དེ་བི་ཌི་ཡོ་ལྟ་ར་དངོས་གནས་ཁོ་རང་དཔེ་མ་སྲིད་པ་སེམས་པ་སྐྱོ་བྱོ་རུང་། ད་ཉིད་ཀྱི་ཨ་མ་ལགས་དེ་འདྲ་ལས་ཀ་ད་ག་རང་ལས་ཀ་བྱེད་ཀྱི་དོ། ད་དེ་འདྲ་འདི་གི་ལབ་དོ། ཨུ་རྒྱན་གྱི་ལབ་དོ། ད་ཉིད་ཀྱི་ཨ་མ་ལགས་ཡར་འགྲོ་ནས་ཨ་མ་ལགས་ལ་ག་རེ་བྱེད་ཡ་ཡིན་ན་ད་ཉེས་པ་ག་རེ་བཏང་འགྲོ་ཡོད་ན་ཁོང་ཚོ་ཉིད་ཀྱི་སེམས་ཁྲལ་བྱེད་ཀྱི་དོ། ད་སེམས་ཁྲལ་བྱེད་ཡ་ཡིན་ར་ད། ཁོང་ཚོ་བྱེད་སྟངས་དེ་འདྲ་བྱེད་དུས་ཙམ་པ་ལ། སྙིང་རྗེ་ཨུ་རྒྱན་རོགས་ཆ་བཞག་ད། ཀུན་གྱི་ཁོ་རང་པཱ་ལགས་དེ་དྲུང་ནས་ཀྱིན་ལྟ་ད། ཨ་ཅག་མ་རོ་སྤུན་ཀྱག་བུ་མོ་ཆུ་ཀི་ནད་པ་རེད། དྲང་པོ་བཤད། བདེ་སྐྱིད་སྤུ་གུ་ཆུང་ཆུང་ཅིག་ཆགས་དེར། ད་ནང་ཨ་མ་ནས་མར། འགན་ཚང་མ་ཁོ་རང་འཁྱེར་དེར། དང་པོ་ཁོ་རང་ཁོ་ལ་པེ་ཤག་ག་ཚོད་སླེབས་དེར། དྲང་པོ་བཤད་ང་ཚོ་ནམ་རྒྱུན་ནང་མི་སྔོན་མ་ནས་ལྟ་གི་ཡོད། ཡིན་ན་ང་ཁོང་ཚོ་མཉམ་ཐུག་མ་མྱོང་། ང་ཚོ་སྤུན་ཀྱག་དེ་འདྲ་མེད་ག་གེ་ཅིག་མེད། ཁོང་ཚོ་སྐོར་ལ་ང་སྐད་ཆ་བཤད་དགོས་ཡ་དེ་དོ། མི་ཚང་ཉམ་ཆུང་ཅིག་རེད་དཀོན་མཆོག་གསུམ། ཨ་ནི་ཁོ་རྗེས་ལབ་དོ། བདེ་སྐྱིད་མ་སློབ་གྲྭ་འདི་བྱས་ལ་འགྲོ་སོང་བཏང་ཡ་མེད་ནས་ཁོ་རང་ལ་རོགས་པ་བྱེད་འཇོག་རོགས་པ་ཚེ་འདི་ནི་དབང་གིས་མ་བདེ་སྐྱིད་དང་མ་འདི་བྱེད་འཇོག་རེད་དོ་ནས། ད་ཀ་ཙི་ཁོ་ཚོ་ཉམ་ཆུང་རེད་ད་མི་ཚང་ཉམ་ཆུང་རེད་དོ། ད་སྐད་ཅིག་འདི་མི་འཇོག་དེ་འདྲ་ཅིག་ལ་བརྙས་བཅོས་བཏང་བསྡད་དེར་ངོ་ཚ་མི་འདུག་ཁྱོད་ཚོ། ཞབས་འདྲེན་རེད་ཞབས་འདྲེན། རྒྱ་མི་ག་ཅིག་ལྟ་བ་ཁྱེར་དེ་ངས། ཞབས་འདྲེན་རེད་ཁྱོད་ཚོ་དོ། འདི་གི་དོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་ཅིག་མ་སུ་རི། དབྱིན་ཡུལ་ལ་ཡོད་དེ་ངས་དེ་ཚོ་ཡིན་ན་དོ་མ་འོངས་པ་ཨ་མ་ལགས་ཡར་སླེབས་ནས་དོ་ལས་ཀ་དེ་བྱེད་པ་ཡིན་ན་ག་རེ་ག་རེ་བྱེད་ཀྱི་འདུག་རྣམ་པ་ཚོ་ཡིན་ན་ཅིག་དེ་ཚོ་སྐོར་ལ་ཧ་གོ་ཐོས་བྱེད་རོགས་ཅིག་ལབ་ཡིན་དོ། ག་རེ་ཡིན་ན་བྱེད་སྲིད་པ་རེད། ད་དེ་ཚོ་གི་དོ། གང་གང་སྐད་ཆ་དོ་ཚང་མ་གི་དོ་ཁ་ཐུག་བྱེད། ཨན་ཌར་གྷ་རའུན་ཌ་བཏང་སྲིད་པ་རེད། ད་དེ་ཚོ་ག་ཁྱེད་ཀྱིས་ལ་ཤེས་ཡ་མ་རེད་ད། དེ་ཚོ་ཉེན་ཁ་ཚ་བོ་རེད་དོ། དཀོན་མཆོག་གསུམ། ཚང་མ་དོ་པོ་ལི་ཊིག་སི་ད་དེ་འདྲ་གི་བཙན་རྐྱང་རྐྱང་རེད་དོ་དེང་སང་། འོ་འདི་ཡི་དོ་དཀོན་མཆོག་གསུམ་ཉེན་ཁ་ཚ་བོ་དཔེ་རེད་ཤག་ཨ་ནི་ད་ང་ཚོ་སྐད་ཆ་མང་པོ་དཔེ་ཆགས་ཀྱི་འདུག་ར། ཌི་ཡར་ཁྱེད་ཀྱི་མར་ཁྱེད་ལས་ཌི་ཡར་སོང་ད་ཌི་ཡར་གཉིས་ཀྱི་ད་སྙིང་རྗེ་མིག་ཆུ་བཏང་སོང་། བཤད་དེ་ད་སེམས་པ་སྐྱོ་སོང་། མིག་ཆུ་བཏང་སོང་། ང་ཚོ་མིག་ཆུ་ག་ཅིག་བཏང་དགོས་ཡིན་ན་ཁོ་རང་ཚོ་གི་དོ་དྲང་བདེན་དང་ཁོ་རང་ཚོ་ལ་བརྙས་བཅོས་བཏང་ཆོག་ཅིག་དོ་འདི་ལ་སེམས་པ་སྐྱོ་མིག་ཆུ་བཏང་དགོས་རེད་དྲང་པོ་བཤད། ཌི་ཡར་གྱི་ལས་ཡོད། བརྙས་བཅོས་བཏང་གི་རེད་དོ། ད་མིན་ང་ད་དེ་འདྲ་རྡོག་རྡོག་ཧ་ལས་ལས་ན་ཡ་ད་འདི་ཁོ་ཚོ་ག་ཅིག་བི་ཌི་ཡོ་ད་སུ་ག་ཅིག་ད་མི་སུ་གིས་བཟོས་ནས་འུན་ཚང་མ་ཡ་ཁྱབ་བསྒྲགས་བཏང་རོགས་བྱེད་ལས་ར། ད་ཁོ་ཚོ་ལ་ཡ་ང་འགྲོ་ང་ལ་ཁ་གོ་འདུག་ལབ་ན་ར་ཁོ་ཚོ་ལ་ཅིག་ཁ་ལོ་ད་པ་ནི་ཤི་མེན་ཊི་ལབ་པ་རེད་ཁ་ལོ་ད་ཨེ་འདི་ཅིག་གོ་ཚུལ་ཡ། ཧི་རོ་གསུམ་དང་ཧི་རོ་བཞི་དང་ཧི་རོ་བཞི་དང་ཧི་རོ་ནི་གཅིག་དང་དེ་ཚོ་ལ། དེ་ཚོ་ལ་ཅིག་ལ་ངས་ཅིག་གོ་འདུག་ཡ་མིན་དེ་འདྲ་རྡོག་རྡོག་ང་འུན་འདི་རང་ན་འགྲིག་ས་རེད་ད་ཁ་ཆེ་ན་མ་ཆེ་ན་ཡ་ཡིན་ཅེ། ཁོ་ཚོ་ད་ག་ཚོད་མྱངས་འདུག་དཀོན་མཆོག་གསུམ། ད་འདི་ག་ཅིག་ཧ་གོ་གི་རེད། ད་ང་ཚོ་བས་ཧ་གོ་ང་ཚོ་བས་ཉི་མ་སློབ་གྲྭ་ལ་བོ་ཌིང་བསྡད་རྒྱུ་ར། ད་ལྟ་རོ་ཁོ་ཚོ་ག་ཅིག་སྒྲུང་བཤད་སྟངས་ད་ར་ང་ཚོ་བས་འདི་རོ་འདུག་ད་ལ་ས་ཡོད་མ་ར། ང་ཚོ་བས་འདི་བཞིན་བསྡད་རྒྱུ་ཡོད་འདི་མང་པོ་ཡོད་རེད་ད། ཡོད་ཞེ་ན་ཚོང་འདི་ཡོད་རེད་ད། ད་གཅིག་པ་གཅིག་ཡང་ད་ཁོ་ཚོ་ལས་འདི་ཞེ་ན་ཚོང་བྱུང་འདུག་སྙིང་རྗེ། ད་འདི་གི་ད་ད་ལར་མ་ཤི་ཉི་མ་ཅི་ལ་ཡོད་མ་རེད་ད་ཁོ་ཚོ་གི་ཞེ་ན་ལ། ད་མི་ཚང་མ་ཁ་བསམ་གོ་རེད། ད་རྒན་ལགས་ཚོ་ཚོ་ཡག་པོ་རེད། སྤུ་གུ་ཅི་སུ་གང་ཅི་ལ་ཕ་མ་ཚོ་ཚོ་བཏང་བཞག་གོ་ར། དངོས་གནས་རེད་ཞིབ་འཇུག་བྱེད་གལ་ཆེན་པོ་རེད་དཀོན་མཆོག་གསུམ། རྒན་ལགས་ཚོ་ཚོ་ནི་ཞེ་ན་ཚ་བོ་འདུག་ད་དཀོན་མཆོག་གསུམ་དངོས་གནས་ལན་ད། ང་ལ་ད་མེན་ཁ་གོ་ལ་ན་ཁོང་ཚོ་ལ་ཅིག་ལས་འགྲོ་ཅིག་ད་ཁ་ལོ་པ་ནི་ཤི་མེན་ཊི་བདེན་པ་ལ་རྒྱབ་སྐྱོར་དགོས་འདུག་ད། བདེན་པ་ལ་རྒྱབ་སྐྱོར་དགོས་ད་ང་མེན་ད་ལ་ཏང་ཤེས་མ་སི་ར་འདི་ཞིག་དགོས་ད་ང་འོན་ཏེ་སྒུག་སྡོད་ཡོད་ད་ར། འོན་ཏེ་འདི་ག་དུས་ར་ཞིག་ཨམ་ཅོག་གོ་ཡོད་ན་བསམ་བསྡད་ཀྱི་བསྡད་དུས་ང་འགྲོ་ནི་དང་པོ་ཡ་བི་ཌི་ཡོ་ཆ་ག་པ་ཞིག་བལྟས་རང་མ་སི་གཉིད་འཕྲོ་སི་ཡོ། སེམས་པ་འདི་སྐྱོ་དུས་རྗེས་ལ་ང་གཉིད་ཚེ་དུས་སྐབས་སུ་འདྲེ་ལས་པ་ད་མེན་ག་འདི་འགྲོ་འདྲེ་ང་འགྲེལ་བཤད་རྒྱག་ས་ཨ་མ་འགྲེལ་བཤད་རྒྱག་དུས་ཁོ་རང་ནི་ང་རང་སེམས་པ་སྐྱོ་ཡ་ར་ཞིག་ཞིག་བི་ཌི་ཡོ་ད་ད་ཁྱོད་རང་ངུ་ཤོར་རེ་རེ་ཞིག་དངོས་གནས་ལ་ང་ད་འོད་སེམས་པ་སྐྱོ་སི་སྐྱོ་ཨ་མ་པ་པ། ད་ཆུ་ཚོད་1་དང་སྐར་མ་54་རེ་གཅིག་ནང་ལོགས་འདི་ལྟ་ད་ངས་འདི་གར་བཞག་བཞག་གོ་ར། འོད་སེམས་པ་སྐྱོ། ཨུ་རྒྱན་ཁོ་ག་རེ་ཞིག་བསམ་དང་ད། ཁོ་རང་དང་རང་ཤི་རྒྱག་ཡག་བསམ་སི་ཊེཇ་ག་པར་སླེབས་ཚར་ཞིག་ད། གལ་སྲིད་ཁོ་རང་ཤི་རྒྱག་ནས་ཁོ་གི་ད་མཐའ་མ་དེ་ལ་ཡི་གེ་ཅིག་བཞག་ནས་ད་འདི་གི་དོན་དག་ལ་ངས་རང་ཤི་རྒྱག་ཡིན་ལབ་སླེབས་ཡིན་ན་ར། ཨ་ནི་འགན་དེ་ཁྱོད་ཚོ་གི་ད་ཁེ་ཐུབ་ས་རེད་ལབ་ཡིན་ད། དགེ་རྒན་བཞི་རེ་གཅིག་ད་ཁྱོད་ཚོ་གི་ད་ཁོང་ཚོ་གི་ནང་མི་གང་ཚ་ལྟ་ཐུབ་ས་རེད་ཁྱོད་ཚོ་གི། ཡིན་ཁོ་རང་ཤི་རྒྱག་གི་སི་ཊེཇ་བར་སླེབས་འདུག་ད། ཐུབ་ཚོད། འདི་སྐད་ཆ་དེ་ད་ལྟ་བར་དུ་ཁོ་རང་གིས་དོ། སྤུན་ཀྱག་བུ་མོ་ལ་ཡིན་ན་ལབ་མི་འདུག་བདེ་སྐྱིད་ལ་ཡིན་ན་ལབ་མི་འདུག་ཨ་མ་ལ་ད་གོ་བ་ལབ་རེད་ད། མདང་དགོང་གཞི་ནས་བརྙན་ཐུང་ནང་གོ་འདུག་ད། ད་བརྙན་ཐུང་འདི་ཚོ་ནང་ད་སེམས་པ་སྐྱོ་སྐད་ཆ་གོ་དུས་ཙམ་ཁོ་རང་གི་སྤུན་ཀྱག་བུ་མོ་ཆུ་སྐྱེས་ཡིན་ན་ད་ན་ཚ་ཟེར་འདི་ཚོ་ད་ག་སྐད་ཆ་ཨེ་འདྲ་ལྗིད་རུང་འགྲོ་འོང་མ་རེད། དེ་ཚོ་ནད་ལོག་འགྲོ་རྒྱ་མ་སེ་མ་ར་སེམས་ཁྲལ་གྱི། བདེ་སྐྱིད་ཀྱི་གཅིག་ད་འདི་ངས་ལ་བདེ་སྐྱིད་ཀྱི་ལ་ས་ཡ། ཁོ་ཚོ་གི་ཤོག་གུ་ཕའིལ་བཟོས་ནས་ཁྱེར་ལེགས་ཡོད་ལ་ས་ས་ཡ། ཁོ་ཚོ་ཞིག་རེ་ཟིན་བདེ་སྐྱིད་ཀྱི་ལེགས་ད་ཚང་མ་ལ་ནི་ཨ་ཅག་གི་ཁ་རེ་ཆོས་སྐྱིད་ཀྱི་དྲི་རོ་ཞིག་ད་ཡ། ཆོས་སྐྱིད་ཁོ་ཚོ་མོ་རང་ག་ཚོད་ངུ་ཞིག་སྙིང་རྗེ་མོ་མོ་རང་ནད་པ་རེད་ཡིན་དོ། པ་པ་རེ་སེམས་པ་སྐྱོ་ཡ་ར། དེ་དུས་ད་ལྟ་བར་དུ་མོ་ཡི་མ་ལ་འདེར་ད་དཀོན་མཆོག་གསུམ། ཡིན་ཅེ། འོན་ཏེ་ད་བརྙན་ཐུང་རིང་པོ་དཔེ་ཆགས་ཀྱི་འདུག་ར། དེ་ད་དེ་འདྲ་བའི་དོ་སློབ་གྲྭ་ཁག་དེ་ན་ན་མང་པོ་འདུག་ར། ང་ཚོ་ད་སློབ་གྲྭ་དེ་ཚོ་མིང་བཏོན་མེད། སློབ་གྲྭ་མཐོ་སློབ་དེ་ན་རེད། དེ་འདྲའི་ནང་ལོགས་ལ་ད་ལྟ་དེ་འདྲའི་རོགས་ཀྱི་བྱ་སྤྱོད་སྤེལ་མཁན་མང་པོ་འདུག་དྲང་པོ་བཤད་ན་དོ། མ་ཤེས། སློབ་གྲྭ་ཁ་ཤས་ནང་ལོགས་ལ་དོ་པིན་སི་པལ་གྱི་སའིན་གྱི་རྒྱབ་ལ་སྒོར་མོ་10་10་ལེན་དགོས་རེད་ལབ་ཟེར་ར། དེ་ཚོ་ག་རེ་ཡིན་ལབ་པ་དེ་ཚོ་ཁྲིམས་ནང་ལ་ཡོད་རེད་དོ། གང་ཤེས་རིག་དང་དེ་ཚོ་གི་དོ་གང་འདི་ངེས་དེ་ཚོ་གི་གལ་སྲིད་དོ་དེ་འདྲའི་གི་ཁྲིམས་ནང་ལ་མེད་པ་ཡིན་ན་དེ་ཚོ་ལ་ཡིན་གཅིག་མིན་གཅིག་བྱེད་རོགས་ཀྱི་ལབ་ཡ་ར། འདི་མཐོ་སློབ་དེ་འདྲ་ན་རེད་ཤག་ར། སྤུ་གུ་གཅིག་ག་ཅིག་དགོན་ཤོག་འགྲོ་དང་ག་རེ་ཞུ་ག་འགྲོ་ན་སློབ་སྤྱི་དེ་ག་ཅིག་སའིན་ཅིག་ཟེར་དོ། སའིན་གཅིག་ལ་སྒོར་མོ་10་སྤྲད་དགོས་འདུག་ར། ང་མཐོ་སློབ་དེ་ག་ཅིག་མིང་བཏོན་མེད། རྗེས་ལ་མ་འོངས་པ་རྣམ་པ་ཚོ་མིང་བཏོན་དགོས་ར་ན་ངས་མིང་བཏོན་དགོས་ར། མཐོ་སློབ་དེ་འདྲ་ན་འདི་བྱེད་ཀྱི་འདུག་ར། འདི་མཐོ་སློབ་དེ་གི་ནང་ཁ་ལག་ནང་ལོགས་ལ་འབུ་ཡོང་རྒྱུ་དེ་ན་སྤུ་གུ་ལ་ཁ་ལག་སྤྲད་ཀྱི་འདུག་ར། ཨེ་འདྲས་འདུག་སློབ་གྲྭ་དོ། འདི་མ་ཚད་པའི་སློབ་གྲྭ་འདི་ནང་ལོགས་ལ་དོ། ཨ་ནི་གཅིག་སྤུ་གུ་ཏིས་ཡག་པོ་རོ་འདི་ཡིན་ན་ར་མ་འཐེན་དང་། ཨ་ནི་དགེ་རྒན་སྤུ་གུ་ཡིན་ན་ཏིས་ཡག་གང་བཏང་ཡ་དང་དོ། འདི་དེ་ནས་སློབ་གྲྭ་ནང་ལོགས་དོ་སློབ་གྲྭ་མང་པོ་དང་དེ་ནས་འདུག་དོ། དེ་ཚོ་དོ། དེ་ཚོ་ཡིན་ན་སྐུ་ཅི་སློབ་གྲྭ་ག་ཅིག་གང་འདི་ངས་ཌའི་རེག་ཊར་ཡིན་ན་རེད། པིན་སི་པལ་ཡིན་ན་རེད། ག་རེ་ཡིན་ན་ང་ཧ་གོ་མེད་དོ། དེ་ཚོ་དོ། ལྟ་རྟོག་བྱེད་རོགས་ཅིག་དེ་འདྲས་བྱེད་ཀྱི་རེད་བྱེད་མི་སྐུ་ཅི་དྲང་པོ་ལངས་ནས་འགྲོ་རོགས་ཅིག་དོ། ད་ལྟ་ནི་སྤུ་གུ་ཆུང་ཆུང་དེ་ཚོ་ལ་ད་ལྟ་ནི་སེམས་པ་ནང་ལོགས་ན་ཚ་སླེབས་སོང་ན་ར་མ་འོངས་པ་ཆེན་པོ་ཆགས་སོང་ན་ར་ཨ་ནི་ཡོང་གི་ཆོལ་ཁ་གི་མཐུན་རྐྱེན། ཨ་ནི་ཆོས་ལུགས་མཐུན་རྐྱེན། སློབ་གྲྭ་གི་མཐུན་རྐྱེན་གཅིག་ཨ་འདྲས་འགྲོ་གཅིག་དབྱེ་བ་དབྱེ་འབྱེད་བྱས་ཅིག་དོ། དེ་ནས་ཡོང་གི་རེད་དོ། སྤུ་གུ་ཆུང་ཆུང་གི་ཀླད་པ་ནང་ལོགས་ལ་ཁྱེད་རང་དང་པོ་ཁོ་རང་དུག་བླུག་གི་རེད། འོན་ཏེ་སྤུ་གུ་དེ་རྗེས་ཆེན་པོ་ཆགས་ན་འདི་ཆགས་ཀྱི་རེད་དོ། གཞན་མ་སྤུ་གུ་དེ་དང་དང་པོ་ནས་དོ་དེ་འདྲས་ཡོད་མ་རེད་དོ། འོང་འདི་ཅི་ནི་དོ། ཨ་ནི་བྱུང་ན་དོ་སྐུ་མཁྱེན། རྣམ་པ་ཚོ་གི་དོ། ཁོང་ཚོ་དེ་ན་དགེ་རྒན་དང་དེ་ཚོ་གི་དོ། དངོས་གནས་ཁོ་རང་ པར་དངོས་གནས་ཀྱི་སྟོན་དགོས་དེ་འདྲ་རེད། ད་ནི་དེ་དཀོན་མཆོག་གསུམ་བསམ་བློ་ཡག་པོ་དང་ཁྱེད་རང་ཚོ་བསམ་བཏང་ན་ཡ་ཡི་ལག་གི་ཡིན་ད། ཇོ་བོ་རིན་པོ་ཆེ་ཡག་པོ་རེད། ད་གི་ཁྱོད་ཚོ་ད་ནི་དེ་ཨུ་རྒྱན་དང་ཁོང་ཚོ་རྣམ་རྒྱལ་ནང་མི་ཁྱོད་ཚོ་པར་དུ་སྟོན་མི་འདུག་བའི་རེ་རེ་དངོས་གནས་ཀྱི་ང་ཡིན་ན་ལ་པར་གང་ས་སྟོན་ས་རེད། ངས་གང་ས་ཁྱབ་བསྒྲགས་བཏང་ས་རེད། ངས་ཁྱོད་ཚོ་པར་དུ་ཀ་མེན་ནང་ལ་མང་པོ་ཅིག་སླེབས་འདུག་པར་སྟོན་པར་སྟོན་ལ་ནི། ཁོང་ཚོ་བསམ་བློ་ཡག་བཏང་བཞག་འདུག་ད་ཁྱེད་རང་ཚོ་ལ་ད་འགྲོ་ཡ་ཡི་དགོངས་པ་སྤྲད་འདུག་ད་ཁྱོད་ཚོ་ལ་དོ་པར་དུ་ག་གི་སྟོན་མི་འདུག་ད་དཀོན་མཆོག་གསུམ། དངོས་གནས་ཁྱོད་ཚོ་པར་གང་ས་སྟོན་ར་བའི་རེ་རེ་པུ་ར་བྲིས་ཡ་དེ་འདྲ་རེད་ཤག་ཇོ་བོ་རིན་པོ་ཆེ། ད་ནི་ཁོ་ཚོ་པར་དང་ག་སྐད་ཆ་སྤྲད་མི་འདུག་ད་སྙིང་རྗེ་དེ་འདྲ་རེད་དོ། དྲང་པོ་ལ་རྒྱབ་སྐྱོར་མ་བྱེད། ད་དུས་རྒན་ལགས་དེ་ཚོ་ཚང་མ་རྒྱབ་སྐྱོར་རོགས་བྱེད། ད་ལྟ་འདི་ག་ནི་ད་པིན་སུ་ག་རེ་སློབ་གྲྭ་ག་རེ། བདེ་སྐྱིད་གླིང་། རཱཇ་པུར་གོ་ནི་ད་སློབ་གྲྭ་གི་སློབ་སྤྱི་རེ་ག་རེ་ཐོ་རེ་ཐོ་རེ་ཚང་མ་ལེན་འདི་བྱེད་དོ་འདི་བྱེད་ད་འདོད་དོ་ཨ། ཕོར་སི་རྒྱ་མི་ག་ཅིག་ལྟ་བ་གང་ཟག་ཁྱེད་རང་ཚོ་རྒྱ་མི་ལྟ་བ་རེད་ད། ཨ་ནི་ཨུ་རྒྱན་གྱི་ལ་ནོར་འཁྲུལ་ཡོད་མ་རེད། ནོར་འཁྲུལ་ངའི་ནོར་འཁྲུལ་ཡིན་ན་སའིན་བརྒྱབ་སའིན་དེ། མ་བརྒྱབ་ན་ཁྱེད་རང་ཉེས་པ་ཕོག་ལ་ཉེས་པ་བཏང་དོ། ཨ་ནི་ཁོ་སློབ་གྲྭ་གི་ཨིན་ཡོན་སྐོར་ཡོང་ཆོག་མ་ལ་ག་རེ་ད་དེ། དེ་ག་རེ་སློབ་གྲྭ་ཚང་མ་ཁོ་རང་ཚོ་བ་ཡིན་པ་འགྲོ་ས་ཆ་དེ་ཚང་མ། ཧ་ལམ་མ་སོང་སློབ་གྲྭ་དེ་ཁོ་རང་ཚོ་ཡིན་པ་འགྲོ། ཁྱེད་ཚོ་དེ་འོང་དེ་བྱིན་འཇོག་དེ་དོ། ཤེས་རིག་ལས་ཁུངས་དང་དེ་ཆ་ཚང་ནོ་ལེཇ་ཡོད་རེད་ཁྱེད་ཚོ་དོ། ཁོ་ཨུ་རྒྱན་ཁོ་སློབ་གྲྭ་དེ་ནང་ལོགས་ལ་ཁོར་ཡུག་ནང་ལ་ཡོང་ཆོག་མེད་ལ་དེ་ག་རེ། ཤེས་རིག་དང་ཚང་མ་ལ་འབྲེལ་འདི་ཡོད་རེད་ཁྱེད་ཚོ། ཡོད་རེད་ཚང་མ་ཤེས་རིག་ལས་ཁུངས་ཚང་མ་ཧ་གོ་ན་འགྲིག་ས་རེད་ད། འོང་དེ་ལས། འབྲེལ་ད་ཡིན། ཡིན་ན་ཡང་། འདི་དམིགས་བསལ་དོ་འདི་བརྙན་ཐུང་འདི་དོ་དེ་ན་རྣམ་རྒྱལ་ནམ་ཡིན་བརྙན་ཐུང་གི་དོ་ཡིན་གཅིག་མིན་གཅིག་མེན་ཐ་ལམ་བར་དུ་དོ་དུས་སུ་སླེབས་ཐུབ་ཡ་དང་ཤེས་རིག་ནང་ལོགས་བར་དུ་སླེབས་ཐུབ་ཡ་གི་དོ་རེ་བ་ཡོད་དོ། བྱུང་ན་དོ་སྲིད་སྐྱོང་བར་དུ་སླེབས་ཐུབ་ཡ་གི་དོ། སྐུ་མཁྱེན་རྣམ་པ་ཚོ་གི་ཐབས་ཤེས་བྱེད་རོགས་ཀྱི་རེ་བ་བྱེད་རོགས་ཀྱི་དོ། ཨ་ནི་འདི་རྣམ་པ་དེ་དོ་འདི་སྐད་ཆ་དེ་ཡིན་གཅིག་མིན་གཅིག་དོ་འདི་མཇུག་མ་གི་སྤྱི་ཟླ་3པ་ནང་གྲོས་ཚོགས་ཚོགས་གྲོས་ཚོགས་ནང་ལོགས་ལ་འདི་སྐད་ཆ་དེ་སྐུ་མཁྱེན་ཁྱེད་རང་ཚོ་དོ་ཤེས་རིག་གི་སྡེ་ཚན་ཁག་དུས་སུ་སླེབས་དུས་ཙམ་པ་འདི་དེ་འདྲའི་རིགས་ཀྱི་སྐད་ཆ་ཅིག་དོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་བླང་རོགས་ཀྱི་དོ། ཨ་འདྲའི་འགྲོ་དགེ་རྒན་དགོས་ཡ་མི་འདུག་ང་ཚོ་སློབ་གྲྭ་ལ་དོ་དྲང་པོ་བྱས་ན་སྤུ་གུ་ལ་དང་པོ་ཁོ་རང་ཀླད་པ་ནང་དུག་བརྫང་ངེས་དེ་ན་དོ། ཁོ་རང་ཚོ་ཟླ་བ་གླ་ཆ་ཀཊ་བྱེད་དངོས་གནས་ཡིན་ན་ད་ལྟ་སྐད་ཆ་འདི་ན་ཁོ་རང་ཚོ་ཟླ་བ་གླ་ཆ་ཀཊ་བྱེད་ཁོ་རང་ཚོ་ཉེས་པ་བཏང་བར། ཨ་མ་ལགས་ལ་བཏང་དོ། ཟླ་བ་གཉིས་གླ་ཆ་ཀཊ་བྱས་འགྲོ་ད་དེ་འདྲ་ཅིག་ཡོད་ཨ་ནི་ག་རེ་ཨུ་རྒྱན་ལ་གཡས་གཡོན་དེ་མ་སླེབས་ཆོག་མེད་ལ་ཁོ་རང་ཚོ་ལ་བཟོས་བར་ད་དེ་ཚོ་ཚང་མ་ཡོད་ད་དངོས་གནས་ཁོ་རང་རྒྱབ་སྐྱོར་ཡོད་དངོས་གནས་བྱེད་རྒྱུ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལས་ར་རྫུན་མ་བྱེད་རྒྱུ་ཚོ་ཚང་མ་གུ་རུབ་ཕྱིན་དེ་ངས་ཚོ་ལ་རྒྱབ་སྐྱོར་བྱས་ཡོད་མ་རེད་ད་གཡས་གཡོན་ཕར་ཚུར་ཡག་པོ་ལྟ་བར་དང་པོ་ཡ་བརྟག་ཞིབ་ཡག་པོ་ཕྱིན་འདི་བྱེད་བར་རྒན་ལགས་ཚང་མ་གཅིག་གཅིག་ཕྱིན་འགྲོ་དོ་འོང་འདི། མེད་ནོ་འདིར། ང་སྐད་ཆ་གཅིག་ག་ལ་ཡིན་ཧྲོ་སི་ན་ན་ཡ་ད་ལྟ་དེང་སང་སློབ་གྲྭ་འདི་ཚོ་ལ་དོ། རྒན་ལགས་སྤུ་གུ་འགྲོ་དང་ལས་བྱེད་སྤུ་གུ་འགྲོ་དང་དེ་འདྲ་འགྲོ་ཡིན་ན། གཞས་འགྲོ་དང་ག་རེ་ཡིན་ནའི་ནང་བླུག་གི་འདུག་ར་བོར་ཌིང་སྤུ་གུ་འདི་ཚོ་ཡ་སྙིང་རྗེ། སྒྲ་སྙན་འགྲོ་བཏང་ངེས་འགྲོ་ན་ཡ། བཏང་ངེས་མ་རེད་ཁྱོད་རང་གཞས་བཏང་ངེས་རེད་ལ་ནི་ཡ། དེ་དེང་སང་ཨེ་འདྲའི་སྒྲ་སྙན་བཏང་ངེས་དང་ཚང་མ་ཡ། རྒན་ལགས་སྤུ་གུ། ད་ཡག་པོ་བྱིན་བོར་ཌིང་སྤུ་གུ་ཡོད་མ་རེད་ད། ཨེ་འདྲའི་དབྱེ་བ་མ་ཕྱེ་རོགས་བྱེད་ལ་ཡ་ར་བོར་ཌིང་སྤུ་གུ་དང་ག་རེ་ཡིན་ནའི་སུས་ཡག་ག་བཏང་གི་འདུག་སུས་འདི་བྱེད་འདུག་འོ་འདི་བཞིན་བདམས་རོགས་བྱེད་ལ་ཡ་ར། ཚང་མ་གོ་སྐབས་ཚང་མ་ཁ་རེ་རྒན་ལགས་སྤུ་གུ་འདི་ལ་སྤྲད་དོ། ཨེ་འདི་སྤྲད་ཡོད་མ་རེད་ད་ཚང་མ་ཆ་སྙོམས་སྟེར་བར་དངོས་གནས་ལས་ཨེ་འདི་བྱེད་ན་གི་སློབ་གྲྭ་འདི་འདི་ན་འཛུལ་ངེས་རང་མ་རེད་ད། དཀོན་མཆོག་གསུམ་ཞེ་ན་ཚོགས་འདུ་ད་གི་དཀོན་མཆོག་གསུམ་དེང་སང་། འོ་འདི་འདིར་ད་ང་འོ་འདི་འདིར་མེད་ན་འོ་འདིར་ད། དངོས་གནས་རེད་ད་ང་ད་ང་ཚོ་པའི་ནས་དོན་གྱི་དོ་སྐད་ཆ་གཅིག་པར་ད་ཁོང་ཚོ་གི་འདི་དོན་ས་སྙིང་རྗེ་ག་ཚོད་སྒོམ་དོ་དཀོན་མཆོག་གསུམ། ད་འོ་འདི་བསམ་བློ་ཡག་པོ་བཏང་རོགས་བྱེད་ལས་ར་འོ་འདི་འདི་བཞིན་ང་ཡང་འོ་འདི་ལས་མིན། ཡ་ད་བརྙན་ཐུང་འདི་ད་རིང་པོ་དཔེ་ཆགས་ཀྱི་འདུག་ར། ཨ་ནི་སྐད་ཆ་རྡོག་རྡོག་ག་ལ་ཡིན་ལབ་ན། སྐུ་མཁྱེན་རྣམ་པ་ཚོ་གི་འདི་སྐད་ཆ་ཞིག་དོ་ཡ་གང་བར་དུ་སླེབས་ཐུབ་པ་བྱེད་རོགས་བྱེད་ལས་ཡིན་དོ་ཡི་གེ་སི་ཊི་བར་དུ་དོ། ཕ་གི་བར་དུ་ཡིན་གཅིག་མིན་གཅིག་སླེབས་པ་ཅིག་རྣམ་པ་ཚོ་གི་དོ་གང་མང་མང་ཕར་ཚུར་བརྒྱུད་སྐུར་བྱེད་རོགས་བྱེད་ལས་ཡིན་ར། ཨ་ནི་རྣམ་པ་ཚོ་གི་དོ་རྣམ་རྒྱལ་ནང་མི་ལ་དོ་ཨ་ནི་སྐུ་མཁྱེན། འདི་བྱེད་རོགས་བྱེད་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡིན་ད། ཁོ་རང་ཚོ་དཀའ་ངལ་འདི་ལ་དོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་བྱེད་ལབ་ཡིན་ར། ཨ་ནི་ཨུ་རྒྱན་འདྲ་བོ་ཆ་བཞག་ན་ར་ཁྱེད་རང་ལ་འགན་ཡ་ཡི་ཆེན་པོ་འཁྱེར་གྱི་འདུག་ར། ཁྱེད་རང་གི་དོ་དངོས་གནས་ཁོ་རང་ནང་མི་གཅིག་ག་ཅིག་པཱ་ལགས་གཅིག་ག་ཅིག་འགན་འཁྱེར་གྱི་འདུག་ར། དངོས་གནས་ཁོ་རང་ཁྱེད་རང་ལ་དོ་རྗེས་སུ་ཡི་རང་དང་ཁྱེད་རང་མིག་དཔེ་ལྟ་ཡོད་པ་ཅིག་བུ་ཅིག་ཆགས་འདུག་ཞེ་ར། ཨ་ནི་བདེ་སྐྱིད་འདྲ་བོ་ཅིག་ཆ་བཞག་ན་ཁྱེད་རང་དངོས་གནས་ཁོ་རང་དོ་ཨ་ནི་འཇམ་པའི་དབྱངས་ཀྱི་ཁྱེད་རང་གི་ལ་དོ། བྱིན་རླབས་ཚང་མ་ཐོབ་ཆོག་གི་བུ་མོ་ཅིག་དངོས་གནས་ཁོ་རང་ཁྱེད་རང་སློབ་སྦྱོང་དང་ཚང་མ་རྩལ་དང་ཚང་མ་འཛོམས་ཆོག་གི་དོ། དངོས་གནས་བུ་མོ་དོ་བུ་མོ་དང་བུ་མོ་མ་འདྲ་བ་དོ་སྤུ་གུ་ནང་སྤུ་གུ་དང་སྤུ་གུ་མ་འདྲ་བ་དོ་ཁྱེད་རང་ལ་དངོས་གནས་ཁོ་རང་རྣམ་དཔྱོད་དང་དེ་ཚོ་ཡིན་ན་ཧང་སང་ཡག་པོ་ཞིག་འདུག་ར། ཁྱེད་རང་ད་ག་རང་མུ་མཐུད་ནས་བྱེད་ར། མི་གི་དོ། ཕྱི་ལོགས་དོ་ལམ་ཀ་ལམ་ནོག་པ་སྟོན་གི་ཁྱེད་རང་ཐབས་ཤེས་བྱེད་ར། དེ་ཚོ་ག་ལ་རྩ་བ་ཉིད་མ་འགྲོ་ར་ལབ་ཡིན་ར། ཁྱེད་རང་གི་དཀའ་ངལ་དང་ག་འདྲ་བྱུང་ན་ར་སྔོན་མ་སྦས་ནས་བཞག་པ་འགྲོ་མ་བཞག་ལབ་ཡིན་དོ། ཁྱེད་རང་གི་ད་ན་འདི་ཡོད་རེད་ཅོ་ཅོ་འདུག་ཅོ་ཅོ་དོ་དངོས་གནས་ཁོ་རང་ཡིན་གཅིག་མིན་གཅིག་སྐད་ཆ་ཚང་མ་དོ་སྐད་ཆ་གཅིག་གཉིས་དང་དངོས་གནས་ཁོ་རང་ཉིད་ལ་ཡག་ཤོས་ཅིག་ག་རེ་མཐོང་སོང་ན་དངོས་གནས་ཁོ་རང་གི་དོ་གྲོགས་པོ་དང་གྲོགས་མོ་ག་གི་འདུ་ཤེས་ག་ལ་རེད་བཞག་མ་གཏོགས་སྤུན་ཀྱག་འདི་ག་ལ་འདུ་ཤེས་མི་འདུག་ཁོ་རང་ཉིད་དོ་གྲོགས་པོ་གྲོགས་མོ་གི་འདུ་ཤེས་ག་ལ་བཞག་ཚར་གྱི་ལ་དོ་དངོས་གནས་ཁོ་རང་སྐད་ཆ་ནང་ཁུལ་ག་རེ་སྐད་ཆ་ག་རེ་སྐད་ཆ་ཆུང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 ་ཅིག་ན་ཕར་གོ་འགྲོ་གི་དོ། འདི་གི་དོ་ཁོ་རང་ཉིད་འདྲ་བོ་དོ། ཨ་ནི་མ་འོངས་པ་རྣམ་པ་ཚོ་ཡིན་ན་སོ་སོ་སྤུན་ཀྱག་བུ་མོ་ཡིན་ན་རེད་བུ་ཡིན་ན་རེད་ག་རེ་ཡིན་ན་ཚང་མ་ནང་ཁུལ་ཕར་ཚུར་དོ་ད་ག་རང་གི་དོ་འབྲེལ་བ་དེ་ད་ག་རང་དེ་བྱེད་རོགས་ཅིག་ལབ་ཡིན་ར། ཨ་ནི་ཨུ་རྒྱན་དང་བདེ་སྐྱིད་ གཙོས་པའི་གི་ཨ་མ་བྱས་ཨ་ནི་ཆུ་གི་ཁྱེད་རང་ཚང་མ་འདུག་དངོས་གནས་ཁོ་རང་ད་ཨ་འདྲའི་འདྲ་བོ་ད་ཅིག་མ་འོངས་པ་དེ་འདྲའི་འདྲ་བོ་ད་ཡང་བསྐྱར་དུ་མ་ཡོང་ཡ་ད་ཨ་ནི་ཁྱེད་རང་ཚོ་ཡིན་ན་ཅིག་ད་སེམས་པ་ལྷོད་ལྷོད་བྱས་ནས་སོ་སོ་གི་འདི་ཞུ་རོགས་བྱེད་ལབ་འདི་རོགས་བྱེད་ལབ་ར། ཨ་ནི་མི་མང་ཚང་མ་ཁྱེད་རང་གཉིས་ལ་རྒྱབ་སྐྱོར་ཡོད་རེད། ང་ཚོ་ཡིན་ན་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད། དུས་ཚོད་རྣམ་པ་ཀུན་ལ་རྒྱབ་སྐྱོར་ཡོད། འདི་རྒྱུ་ལ་དོ་དེ་འདྲའི་འདྲ་བོ་བརྙན་ཐུང་ག་རེ་བཟོ་དགོས་ཁེབས་ཡིན་ན་ར། བརྙན་ཐུང་བཟོ་ཡ་ཡིན་ན་རེད། ག་རེ་མདུན་ནས་དུས་ནས་སྐད་ཆ་བཤད་དགོས་ཡོད་ན་རེད་དོ། གྲ་སྒྲིག་ཡོད་ལབ་ཡིན་ར། ལགས་སོ། ཨ་ནི་ང་ཚོ་བརྙན་ཐུང་འདི་ད་དུས་སུ་རིང་པོ་འགྲོ་ཆགས་འགྲོ་གི་འདུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་བརྙན་ཐུང་ང་ཚོ་བརྙན་ཐུང་འདི་བརྒྱུད་སྐུར་བྱེད་ལབ་ཡིན་མེད། ཁོ་རང་ཚོ་གི་བརྙན་ཐུང་འདི་ཡིན་གཅིག་མིན་གཅིག་གང་མང་མང་བརྒྱུད་སྐུར་བྱེད་རོགས་བྱེད་ལབ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཌི་ཨར་ཁེ་ལབ་ཡོད་ཐེངས་མ་དེ་ལ། ལགས་སོ། ཨ་ནི་མཐའ་དོན་དུ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་པ་དང་བོད་ཀྱི་བདེན་དོན་འབྱོར་ནས་ཉིན་རེ་གསལ་བའི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།